མདང་དགོང་རྒྱ་གར་གྱི་གྲོས་ཚོགས་འོག་མར་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་གསུང་བཤད་གནང་བཞིན་པའི་སྐབས་ལ། རྒྱ་གར་གྱི་ད་ལྟའི་ཁ་གཏད་སྲིད་དོན་ཚོགས་པའི་མནའ་འབྲེལ་གྱིས་མ་གསན་པར་སྡེབ་ལ་གྲོས་ཚོགས་ཀྱི་ནང་ནས་ཕྱི་ལོགས་ལ་ཐོན་ཕེབས་འདུག་ཁ་གཏད་ཚོགས་པས་གུས་པ་མེད་པ་དེ་ལྟར་གནང་དགོས་དོན་ནི། སྲིད་བློན་མོ་དིས་དབུ་ཁྲིད་པའི་རྒྱ་གར་དབུས་གཞུང་དང་ཁོང་གི་སྲིད་དོན་ཚོགས་པ་བྷ་ར་ཏི་ཡ་ཇ་ན་ཏཱ་ཚོགས་པས་འཇུས་པའི་མ་ནི་པུར་གྱི་མངའ་སྡེའི་གཞུང་བཅས་གཉིས་པོས་མ་ནི་པུར་དུ་འཛིན་སྐྱོང་འཆུག་པའི་ནོར་འཁྲུལ་གྱི་འགན་བཞེས་ཀྱི་མེད་པ་དང་། མ་ནི་པུར་དུ་དཀའ་རྙོག་ཅི་ཆེ་མུ་མཐུད་ན་ཡང་མངའ་སྡེའི་སྤྱི་ཁྱབ་བློན་ཆེན་བི་རེན་སིང་ཕུད་ཀྱི་མེད་པ་དང་། སྲིད་བློན་མོ་དི་སྐུ་ཉིད་རང་གིས་མ་ནི་པུར་ལ་ད་དུང་ཕེབས་རྩིས་གནང་གི་མེད་པ་དང་། མ་ནི་པུར་དུ་ཞི་བདེ་བརྟན་པོ་ཞིག་སླར་གསོ་བྱ་རྒྱུའི་འཆར་གཞི་ཁ་གསལ་ཞིག་སྲིད་བློན་མོ་དི་ལ་ད་དུང་བསྟན་ཡ་མེད་པས། མ་ནི་པུར་གྱི་མངའ་སྡེ་ཡོངས་འདོད་བློ་མ་ཁེངས་པར་བློ་ཕམ་བྱེད་ཀྱི་ཡོད་སྟབས། མིང་གསར་པ་ལ་India Alliance་ཞེས་པའི་ཁ་གཏད་མནའ་འབྲེལ་ཚོགས་པས་ངོ་རྒོལ་གྱི་རྣམ་པ་དེ་ལྟར་བསྟན་པ་ཀོང་རེས་ཚོགས་པའི་འཐུས་མི་གོ་རབ་གོ་གོའི་གིས་གསུངས་བཞག་ཁ་སའི་དོན་རྐྱེན་དེ་ནི་མ་ནི་པུར་དུ་རྒྱ་གར་གཞུང་གི་འཐུས་ཤོར་དང་འགན་མ་འཁྱེར་བ་སོགས་རྒྱུ་མཚན་དུ་བཀོད་དེ། སྲིད་བློན་མོ་དི་དང་ཁོང་གིས་དབུ་ཁྲིད་པའི་ལས་ཐོག་གཞུང་ད་དུང་སྲིད་དབང་དུ་མུ་མཐུད་མི་འོས་པའི་གྲོས་འཆར་No Confidence Motion་ཞིག་ཁ་གཏད་ཚོགས་པས་རྒྱ་གར་གྱི་གྲོས་ཚོགས་སུ་ཕུལ་ཡོད་པ་ཞིག་གི་བགྲོ་གླེང་གི་སྐབས་སུ་བྱུང་བ་དང་། དེའི་རྗེས་གྲོས་འཆར་དེ་ལ་འོས་ཤོག་བསྡུ་དུས་སྲིད་བློན་མོ་དིས་ཁ་གཏད་ལས་སླ་པོར་ཕམ་ཉེས་བཏང་ནས་རྒྱ་གར་གྱི་སྲིད་བློན་ལ་རང་གནས་ཞུས་འདུག་དེང་སང་འཐུས་མི་545ལྡན་པའི་རྒྱ་གར་གྱི་གྲོས་ཚོགས་འོག་མར་དེའི་འཐུས་མི་350ལྷག་སྲིད་བློན་མོ་དིའི་ཕྱོགས་གཏོགས་ཡིན་ཙང་། གྲོས་འཆར་དེར་ཕམ་ཉེས་བྱུང་རྒྱུ་ཁ་གཏད་ཀྱིས་སྔ་ས་ནས་མཁྱེན་པ་ཞིག་རེད་དེ། གྲོས་འཆར་དེ་བརྒྱུད་ནས་གྲོས་གཞི་མ་ནི་པུར་གྱི་སྐོར་ལ་སྲིད་བློན་དང་གཞུང་འཛིན་ཚོགས་པས་གྲོས་ཚོགས་ཀྱི་ནང་ལ་ལན་འདེབས་དང་བཀའ་མོལ་མ་གནང་རང་གནང་བཟོ་ཐུབ་ཀྱི་ཡོད་སྟབས་ཁ་གཏད་ཀྱིས་གྲོས་འཆར་དེ་བཏང་འདུག་འོན་ཀྱང་མདང་དགོང་བགྲོ་གླེང་དེའི་ཐོག་སྲིད་བློན་མོ་དིས་ཕྱག་ཚོད་2དང་སྐར་མ་20ཙམ་གྱི་རིང་ཐུང་གི་གསུང་བཤད་གནང་བས་མང་ཆེ་བ་ཁ་གཏད་ཚོགས་པ་ལ་སྐྱོན་བརྗོད་དང་འཕྱ་སྨོད་དང་། སྲིད་བློན་མོ་དིས་རྒྱ་གར་དུ་ཡར་རྒྱས་བཏང་བ་སོགས་ཀྱི་སྐོར་གསུང་གིན་བཞུགས་ནས། མ་ནི་པུར་གྱི་སྐོར་ལ་སྐར་མ་10ཙམ་མ་གཏོགས་བཀའ་མོལ་གནང་མི་འདུག་མ་ནི་པུར་དུ་དཀའ་རྙོག་མུ་མཐུད་ནས་ཟླ་བ་3ལྷག་ཕྱིན་ནས་སྲིད་བློན་མོ་དིའི་ཞལ་ཁར་བཞུགས་ནས་མངའ་སྡེ་དེ་རུ་མི་གསོད་ཁྲག་སྦྱོར་དང་དྲག་ཟིང་མ་བཀག་པ་སོགས། ར་ཧུལ་གྷན་དྷི་སོགས་པར་ཁ་གཏད་ཀྱི་ཉེས་འཛུགས་བཙུགས་འདུག་མདང་དགོང་སྲིད་བློན་མོ་དིའི་གསུང་བཤད་ཀྱི་འགོ་སྟོད་ཀྱི་ཕྱག་ཚོད་1དང་ཕྱེད་ཀ་ཙམ་གྱི་རིང་ལ་མ་ནི་པུར་གྱི་སྐོར་ལ་མ་གསུང་དུས། ཁ་གཏད་ཚོགས་པས་སྡེབ་ལ་བཞེངས་ནས་གྲོས་ཚོགས་ཀྱི་ཕྱི་ལོགས་ལ་ཕེབས་པའི་ངོ་རྒོལ་དེ་གནང་འདུག་ངོ་རྒོལ་དེ་བྱུང་བའི་རྗེས་ཤིག་ལ་སྲིད་བློན་མོ་དིས་མ་ནི་པུར་དུ་ད་ལྟ་འཕྲད་པའི་དཀའ་རྙོག་སེལ་རྒྱུའི་ཐབས་ལམ་འཚལ་ནས། མ་ནི་པུར་དུ་ཞི་བདེ་བསྐྱར་གསོ་དང་ཡར་རྒྱས་འཛུགས་སྐྲུན་གཏང་རྒྱུ་སོགས་གསུངས་གནང་བཞག शांति का सूरज जरूर उगेगा। འབར་མ་དང་ས་འབྲེལ་ཡིན་པའི་རྒྱ་གར་གྱི་བྱང་ཤར་མངའ་སྡེ་མ་ནི་པུར་དུ་ཡུལ་པ་མི་རིགས་མི་འདྲ་བ་30ལྷག་ནས་ཕྱེད་ཀ་རྒྱ་ཆེར་ཧིན་རྡུ་ཡིན་པའི་མེ་ཏི་དང་རྒྱ་ཆེར་ཡེ་ཤུ་ཡིན་པའི་ཀུ་ཀི་གི་བར་ལ་ད་ལོ་དྲག་པོའི་འཁོན་འཁྲུག་ཞིག་སླར་ལངས་ནས། འདས་པའི་ཟླ་བ་3ཙམ་གྱི་ནང་ཚུད་ལ་མི་180ལྷག་དམར་གསོད་བཏང་རེས་དང་། དེའི་ནང་ནས་བུད་མེད་ལ་འཚེ་བ་གདུག་རྩུབ་ཆེན་པོ་བྱུང་གི་ཡོད་པ་རེད་འདུག།